མཐར་དེ་ནས་སྲས་མོ་ལི་ཆུང་ཀ་ར་རྫོགས་ཀྱི་དེ་ད་མུར་གི་ཕ་རྒན་ཡ་རྒྱལ་པོ་ཨིན་དྲ་བོ་དྷི་གི་དྲུང་ལ་ཙེ་སོང་དེ་ནི་ད་སྲས་མོ་ལི་ཆུང་ཀ་ར་གི་སྐད་ཆ་འདི་བཤད་ལེ་རེད་སོང་། ཨ་ཡ། དེ་ནས་སྲས་མོ་ལི་ཆུང་ཀ་ར་གི་ད་ཕ་རྒན་ལ་ཅི་ཟེར་རེད་ཟེར་ན། ཡ་ཡ་ཆེན་དེ་ནི་ཨིན་དྲ་བོ་དྷི་ང་ལ་ཅི་ཉན་ད་སྐྱེས་གཟུགས་ཕུན་སུམ་ཚོགས་པའི་གི་བུ་མོ་ང་ཟེར་དེ་ནི་ད་འདི་ང་ཚོ་གི་སྲས་མོ་ལི་ཆུང་ཀ་ར་རྫོགས་ཀྱི་དེ་གོང་དུ་བཤད་པ་ལྟར་དུ་ད་གཟུགས་ཀྱི་ལོག་ཆ་ནས་ནམ་མཁའ་ལྷ་ཡི་བུ་མོ་མི་ཡུལ་ལ་བབས་པ་ལྟ་བུ་དེ་འདྲ་གི་བུ་མོ་མཛེས་མ་དྲང་བོ་བཟོ་སྲིད་ཟེར། ད་མོ་དེ་འདྲ་སྐྱེས་གཟུགས་ཕུན་སུམ་ཚོགས་པའི་གི་བུ་མོ་མོ་འདྲ་ཡིན་ན་དེ་ནི་གཟུགས་ཀྱི་ལོག་འདི་འདྲ་བཟོ་ལེ་རེད། དེ་ནས་ད་མོ་དེ་འདྲ་སྐྱེ་བ་སྔ་མ་གི་སྨོན་ལམ་སྟོབས་ཀྱི་སྒོ་ནས་ད་ད་རེས་ཀྱི་དེ་འདྲ་ཡ་རྒྱལ་པོ་ཨིན་དྲ་བོ་དྷི་དང་ཡང་ཡང་བཟང་མོ་ཁྱོད་གཉིས་ཀྱི་དེ་འདྲ་སྲས་སུ་མོ་དེ་འདྲ་ད་འཇིག་རྟེན་མི་ལུས་དེ་མོ་ཐོབ་དེ་ནི་དེ་རེད་དོ་དེ་ཟེར་ཟེར། བཟང་། ད་ལྟ་ཅི་ཚེ་རང་དབང་ཡོད་དོ་འདི་ཟེར་དེ་ནི་ད་མོ་དེ་འདྲ་ད་ལྟ་འཇིག་རྟེན་འདི་གི་སྟེང་ནས་མོ་བཙུན་མོ་འགྲོ་སོང་ན་མོ་ལ་རང་དབང་ཡོད་པ། དེ་ནས་མིན་ཡང་ད་ཅི་བཙུན་མོ་མི་འགྲོ་འདུག་དེ་ནི་དེ་མིན་གྱི་ལས་ཀ་ཅི་ཚེ་སོང་ན་གོ་ད་མོ་དེ་འདྲ་རང་དབང་ཡོད་པ་གི་དེ་འདྲ་གི་མོ་མི་ལུས་གཙང་མ་ཟིག་མོ་ཐོབ་དེ་གི། ཨ་ཡ། རང་དབང་ཡོད་དོ་འདི། ད་མོ་དེ་འདྲ་འཇིག་རྟེན་འདི་གི་སྟེང་ནས་དལ་འབྱོར་གྱི་མི་ལུས་རྫོགས་ཀྱི་འདི་ཐོབ་ཚར་ན་མོས་ཅི་བྱེད་རྒྱུ་ཡིན་ཟེར་ན། ད་མོ་ཆོས་རྣམ་པར་དག་པ་ཞིག་སྒྲུབ་རྒྱུ་ཡིན་མ་གཏོགས་པར་ད་མོ་དེ་འདྲ་རྒྱལ་ཁབ་དེ་ཚོ་འདི་ལ་བཙུན་མོ་བཙལ་མོ་འགྲོ་རྒྱུ་མེད་དེ་ཟེར་འོང་ཟེར་བ་ཡ། གཏན་དུ་དམ་པའི་ལྷ་ཆོས་མ་བཙལ་ན། རིན་ཆེན་གླིང་གི་ཚོང་པ་སྟོང་ལོག་འགྲོ་བ་འདྲ་ཟེར་དེ་ན་ད་རིན་པོ་ཆེ་གླིང་གི་ཚོང་པ་མང་པོ་ཞིག་པོ་རིན་པོ་ཆེ་བ་སར་ཐང་དེ་ནི་ད་རིན་པོ་ཆེ་གླིང་ཐང་ཚོགས་དང་དེ་འདྲ་ཚིག་ཁ་བསྐུལ་བ་རྒྱལ་བོ་འདྲ་ཟེར་གི་དེ་རེད། དེ་འདི་དེ་འདི་དེ་ལ་མོ་འཇིག་རྟེན་ད་དམ་འདི་མི་ལུས་ཐོབ་ཚར་མ་འདི་གི་སྟེང་དེ་ནི། དེ་ནས་མོ་ད་དེ་ཤར་རྒྱ་ནག་རྒྱལ་པོ་ལ་སོགས་པ་རྒྱ་གར་རྒྱལ་པོ་དང་ནི་ད་ཅི་སྟག་གཟིག་རྒྱལ་པོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་བཙུན་མོ་མི་འགྲོ། ད་ཨ་ན་ཅི་བྱེད་རྒྱུ་ཡིན་ཟེར་ན་ད་མོ་དེ་ནི་སྐྱེ་བ་འདི་གི་སྟེང་ནས་མོ་ཆོས་རྣམ་པར་དག་པ་ཞིག་སྒྲུབ་ཡ་ད་མོ་བསམ་བློ་གཏོང་གི་ཟེར་དེ་ནི་ཕ་རྒན་ལ་ཡ་དེ་འདྲ་ཟེར་ཟེར། ད་དེ་བུ་མོ་དམ་པའི་ཆོས་ལ་བཀའ་གནང་ཤོག་ཟེར་དེ་ནི་མོས་དེ་འདྲ་ཆོས་སྒྲུབ་བསམ་དུ་ད་ཕ་རྒན་ཁྱོད་ཀྱི་མོ་ལ་དེ་འདྲ་བཀའ་ཟིག་གནང་རོགས་ཨོ་ཙི། མོ་དེ་འདྲ་དགོངས་པ་ཟིག་གནང་རོགས་ཨོ་ཙི་ཟེར་དེ་ནི་ད་དེ་ཟེར་ཟེར། ད་དེ་བདུད་མོ་སྙན་ངག་གི་ཞུས་པ་ལས་ཟེར་དེ་ནི་ད་བུ་མོ་ངུ་དེ་ནི་རྫོགས་ཀྱི་ར། ད་མོ་དེ་འདྲ་བཙུན་མོ་འགྲོ་ལས་ཀྱི་བསམ་པ་ཆེ་མང་གི། མོ་ཡིན་ན་ག་ད་ཆོས་རྣམ་པར་དག་པ་སྒྲུབ་ལས་བསམ་པ་ཟིན་ག་ད་ཕ་རྒན་ཁྱོད་ཀྱི་དོན་དུ་གནང་བ་ཟིག་ཞུ་རོགས་ཨོ་ཙི་ཟེར་དེ་ནི་ད་བུ་མོ་ངུ་དེ་ནི་ཕ་རྒན་ལ་ཡང་རེ་བ་རྒྱག་དེ་ནི་དེ་ཚེ་ལས་རེད་སོང་། ཞེ་དུས། དེ་ནས་དེའི་སྐབས་སུ། ད་དེའི་སྐབས་སུ་ད་ཡ་རྒན་དེ་ཕ་རྒན་གྱི་མར་ད་ཅི་ཉེ་ཆེ་ཆེ་ཚེ་དེ་ནི་བུ་མོ་ལ་བལྟས་དེ་ནི་ཅི་ཟེར་ལེ་རེད་ཟེར་ན། ཅི་ད་ན་ད་བུད་མེད་རྫོགས་ཀྱི་དུས་ཀྱི་ཆོས་མགོ་ཐ་མ་རེད་དེ་ཟེར་ཟེར། ཅི་བུད་མེད་རྣམས་ཀྱི་ཆོས་མགོ་མི་ཐོན་པའི་དཔེ་མང་པོ་ཡོད་ལེ་རེད། ད་བུད་མེད་ཀྱི་འདི་ཆོས་སྒྲུབ་དགོས་ནི་ཙང་དེ་ད་དེ་འདི་དུ་དེ་ཆོས་ཐ་ཚན་འདི་ཚོ་དཀའ་མོ་ཟིག་རེད། ད་དང་པོ་ཅི་ཆོས་སྒྲུབ་སོང་ཚོ་འོ་ལེ་རེད། ད་དུ་དེ་ནས་བུད་མེད་རྫོགས་ཀྱི་དེ་ད་མར་དེ་འདི་ཆོས་ལ་ད་ཅི་མི་ཁྲིད་འདུག་དགོས་ན་ད་དུ་རང་བར་ཆད་རྒྱག་སོང་ས་ད་དེ་ནས་བུད་མེད་ཀྱི་རེད་ལ་མང་པོ་འོ་ལེ་རེད་ཟེར་དེ་ནི་ད་ཕ་རྒན་དེ་འདི་བུ་མོ་ལ་དེ་འདྲ་ཟེར་ཟེར། མདོར་བསྡུ་ན་ཕ་རྒན་གྱི་བློ་མ་ལས་མ་བབ་ཚ་ག་འདྲ་དེ་འདྲ་དེ་འདྲ་ཟེར་ཟེར། ང་ཡ། ཤིང་ཁྲི་གོང་སྐྱེས་པ་ལ་རྩ་བ་འདམ་དགོས་ས་བོ་དཔེ་ཡོད། བུ་མོ་ཆོས་མགོ་ཐོན་པར་དེ་བས་ལེགས་པ་ཅི་ཡོད་ཟེར་དེ་ནི་བྱས་ན་དེ་ནི་བུ་མོ་རྫོགས་ཀྱི་དེ་ཅི་དང་ཆོས་མགོ་ཐོན་པ་སི་དཀའ་མོ་རེད། བུ་མོ་གི་ཆོས་རྣམ་པར་དག་པ་སྒྲུབ་དགོས་རྫོགས་ཀྱི་དེ་དཀའ་གི་རེད་དེ་གོ། ཡིན་ནའང་ད་ག་དེ་ཆོས་མགོ་ཐོན་སོང་ན། ད་བུ་མོ་ཁྱོད་ཡིན་ན་གོ་དམ་པའི་ཆོས་སྒྲུབ་དེ་འདྲ་ཟིག་བརྩི་ཡོང་ན་ད་ཕ་རྒན་ཁོ་དེ་བས་དགའ་ཟིག་ཆེ་བོ་ཟེར་དེ་ནི་ད་ཕ་རྒན་གི་དེ་ཟེར་ཟེར། ད་གང་ལྟར་སྣང་བ་འདྲ་གཞན་རྫོགས་ཀྱི་ར་ཕ་རྒན་གི་དེ་འདྲ་ཟེར་ཟེར། ལེགས་པར་སྐྱེ་ཡས། ཚེ་ཐུང་འདི་ལ་ཆོས་ཤིག་མ་བསྒྲུབས་ན་རིན་ཆེན་ལ་ནི། ད་དེ་འདི་ཕ་རྒན་གྱི་རྫས་དེ་ནི་ད་དེ་དོན་དུ་ཁྱོད་རྫོགས་ཀྱི་བདེན་པ་རེད། མྱི་རྫོགས་ཀྱི་དེ་ག་ད་གང་ལྟར་དེ་འདི་མི་ཚེ་རིང་ཟིན་ན་རིང་པོ་རེད། དེ་ནི་ཐང་བཙོང་དགོས་ན་ག་ད་གི་དེ་འདི་མི་ལོ་50་60་ཡར་མ་ཟིན་ད་100་ཡར་མ་ཟིན་དེ་རེད་དུས་ད་ཚེ་ཐུང་འདི་ལ་དེ་འདི་ཆོས་ཟིག་མ་བསྒྲུབས་ན་ད་རིན་པོ་ཆེ་གླིང་ཟིག་ལ་སོང་དེ་ནི་ད་ཚེ་ཁ་བསྐུལ་བ་རྒྱག་འོང་ཟིག་རེད་དུས་ད་ནི་ད་བུ་མོ་ངོ་མ་དེ་འདི་བསམ་པ་ཆོས་ལ་འཁོར་འདུག་ན་ད་ཁོ་ཕ་མ་དགེ་རྒན་ཉན་ག་ད་ངོ་ན་ཤིན་ཏུ་ནས་ཁྱོད་སེམས་དགའ་བསམ་པ་དགའ་དེ་རེད། བུ་མོ་ཁྱོད་རང་ཉིད་འདྲ་ཡིན་ན་ངོ་མ་ཆོས་སྒྲུབ་སོང་བསམ་པ་རྣམ་པར་གི་དག་འདྲ་ཡོད་ན་ད་ཁོང་ཕ་མ་གཉིས་ཀྱི་དེ་འདི་དགའ་དེ་གང་ལ་ཅིག་དགའ་འོང་འདི་ད་ཁོང་གཉིས་ཀ་དེ་འདི་དགའ་བའི་རྗེས་སུ་ཡི་རང་ཡོད་ཟེར་དེ་ན་ད་ཕ་རྒན་གྱི་དེ་འདྲ་ཡོད་ཟེར་ཟེར། བཟོ་དུས། དེ་ནས་ད་ཡང་ཡིན་གཉིས་ཀྱི་དོན་དག་ག་དེ་ཡིན། ད་ག་དེ་ཁྱོད་བུ་མོ་ཁྱོད་ངོ་མ་ཁྱོད་མགོ་ཐང་དེ་ནས་ཁྱོད་ཆོས་སྒྲུབ་ཡིན་འདྲ་ག་ཤེད་ཀྱིས་ད་རི་ཁྲོད་དབེན་པ་ཟེར་འདྲ་བླ་མ་ཚད་ལྡན་ཟེར་འདྲ་ད་ག་དེ་འདི་དུ་སུ་ཐང་གི་སྟེང་ཡིན་བུ་མོ་ཁྱོད་རྒྱག་འགྲོ་གི་དེ་འདྲ་ཟིག་ཡིན་ན། དེ་ནས་ཕ་རྒན་ཁོ་གི་ད་གསེར་དང་འདྲ་རེ་གི་གོ་བ་སོ་ཟེར་ད་ཅི་རྒྱལ་པོ་ལོ་གི་རེད། གསེར་བྲེ་གང་ཟེར་དེ་ནི་དང་འདྲ་གི་གསེར་མང་པོ་བཟོ་བ་སོ་ཟེར། ད་དུ་སུ་ཐང་གི་དེ་འདི་ཁྱོད་གི་ཁུ་བ་རྒྱག་སོང་ད་བླ་མ་ཚད་ལྡན་ཟེར་གི་འདི་འདི་ལ་གསེར་འདི་སུ་ཐང་གི་འབུལ་བ་རྒྱོ། དེ་ནས་ཁྱོད་རང་ཉིད་འདྲ་ཡིན་ན་ག་ད་ངོ་མ་དེ་འདི་ཁྱོད་རྣམ་པ་དག་པ་སྒྲུབ་སོང་དེ་ནི་ད་དེ་འདི་ཕ་རྒན་ཁོ་གི་རྐང་མགོ་མི་ཚེ་ཁྱོད་རྒྱག་སོང་ཟེར་མི་འདྲ་ད་ཕ་རྒན་གི་དེ་ཟེར་ཡོང་ཟེར། བསམ་སོང་། དེ་ནས་ད་དེའི་སྐབས་སུ་བུ་མོ་མི་རིགས་ཀྱི་ད་མ་རྒན་ལ་ཡང་སྐད་ཆ་ཟེར་དྲ་དེ་ཚེ་ཟེར་ད་ཨ་མ་དེ་འདི་མོ་འཇིག་རྟེན་འདི་གི་སྟེང་ན་ད་ཅི་ཆོས་རྣམ་པ་དག་པ་ཟིག་སྒྲུབ་སོང་ག་ཞིག་འགྲོ་སོང་འདུག་ད་མོ་དེ་འདི་འདི་ན་ང་ཚོ་གོང་དུ་བཤད་པ་ལྟར་དུ་ད་རྒྱ་གར་ཆོས་ཀྱི་རྒྱལ་པོ་སྟག་གཟིག་ནོར་གྱི་རྒྱལ་པོ་གེ་སར་དམག་གི་རྒྱལ་པོ་ལ་སོགས་པ་རྒྱལ་པོ་ཅི་ཚང་ཚང་གང་ཚང་ཚང་བུ་མོ་མོ་དེ་འདི་གཉིད་ལྷུང་ཡི་ཐང་ཐང་འདུག་ལེ་རེད། འཇིག་རྟེན་འདི་གི་སྟེང་ན་བུ་མོ་མོ་ཡོད་ན་ག་དེ་འདི་རྒྱལ་པོ་གི་བུ་མོ་རེད། རྒྱུ་ལོངས་སྤྱོད་བཙལ་དགོས་ན་ད་འཇིག་རྟེན་འདི་གི་སྟེང་ན་ད་སྣང་བ་གི་སྟེང་ན་མོ་འུ་སྤྲོ་ཟིག་མོ་འུ་དགའ་ཟིག་དེ་ནི་མེད་ཟིག་འདུག་ཆོས་ཆོས་ལེ་རེད། ད་གང་ཡིན་ནའང་ད་དལ་འབྱོར་གྱི་མི་ལུས་རྫོགས་ཀྱི་དེ་མི་ཚེ་ཐུང་ལེ་རེད། དེའི་ཕྱིར་ན་མོ་ཆོས་སྒྲུབ་དེ་འདི་འགྲོ་སོང་འདུག་ཟེར་དེ་ནི་ད་མ་རྒན་ལ་ཡང་དེ་འདྲ་རྫས་ཟེར་མི་རིགས་ང་ཡ། ལུས་སྲོག་བྲན་གྱིས་བཅོམ་པ་ཨ་མ་ལ། གཡང་ཆེན་ཕ་རོལ་ཚེར་མ་བདག་ལ་ཟེར། སྙིང་དུ་མི་ཚེ་དགུན་ཁའི་ཉི་དང་འདྲ་ཟེར་དེ་ན་ད་མདོ་དེར་ག་ཚོད་དེ་ནི་མྱི་གི་ཚེ་ཐུང་ལེ་རེད། དགུན་ཁ་གི་དེ་ནི་མར་ཉི་མ་ལ་རན་ཁ་གི་དེ་ནི་ཉི་མ་འདྲ་ཟེར་རེད། མཐོ་རིས་མི་ཡི་བདེ་སྐྱིད་ཡལ་ཡོད་ཙང་། ལས་ངན་འཁོར་བའི་སྡུག་བསྔལ་མི་སེལ། བུ་མོ་དམ་པའི་ཆོས་ལ་དེ་ནི་འགྲོ་ཐབས་ད་ཨ་མ་ཁྱེད་དགོས་རེད་ཟེར་དེ་ནི་ད་ཨ་མ་ལ་ཡང་དེ་ནི་བུ་མོ་གི་ཡོང་ནི་ཡོང་ད་ཡ་རེ་བ་རྒྱག་དེ་ནི་ད་མོ་དེ་འདི་ཆོས་རྣམ་པ་དག་པ་སྒྲུབ་འགྲོ་དགོས་ཟེར་ཨ་མ་ལ་ཡང་དེ་འདྲ་གྱི་རྫས་ཟེར་བཟོ་དུས། དེ་ནས་ད་དེའི་སྐབས་སུ་མ་རྒན་གྱིས་ཆི་ཟེར་ཟེར་ན། ཡུམ་ཡིད་འོང་བཟང་མོ་སྙན་དང་འདྲ་བའི་བུ་མོ་ལི་ཆུང་ཀ་ར་ཡི་ཞལ་རས་མེ་ཏོག་པད་མ་ཁ་ཚར་ན་དེ་ཟེར་ནས་ཅི་འཆ་མང་དུ་ཟེར་ཞིང་ཟེར་དེ་ན་ད་དེའི་སྐབས་སུ་མ་རྒན་དེ་དང་བུ་མོ་གི་སྒོ་ནས་མར་བཟུང་དེ་ན་ད་མ་རྒན་ངུ་ཟེར་ཡ། མ་རྒན་ངུ་ཟེར་ནས་མར་མིག་ཆུ་དེ་ཚོ་ཐམས་ཅད་ཆར་བ་འབབ་པ་རེད། དེ་ནི་མ་རྒན་ངུ་ངུ་གི་ཐ་མ་ལ་ད་བུ་མོ་ལ་ཆི་ཟེར་ཟེར་ན། ཡ་ཨ་མ་སྙན་དང་འདྲ་བའི་ལི་ཆུང་ཀ་ར་མ་ཟེར་དང་ལི་ཆུང་ཀ་ར་ད་བུ་མོ་དེ་ཚོ་ནི་ལི་ཆུང་ཀ་ར་བུ་མོ་ཆུང་གི་ཐད་ན་སྐལ་བ་བཟང་ཟེར་དེ་ན་ད་གལ་ཏེ་བུ་མོ་ཁྱོད་ཀྱི་ངོ་མ་ཁྱོད་བརྩེ་བ་ད་ཁྱོད་ཀྱི་འགྲོ་སོང་སོང་ན་ད་མ་རྒན་མོ་ཡིན་ན་ཀ་ཤིན་ཏུ་ནས་ཁྱོད་ད་སེམས་དགའ་བསམ་པ་དགའ། ད་དེ་བས་དགའ་མ་རྒན་མོ་ཡིན་ན་ཁྱེད་རེ་འགྲོ་རྒྱུ་མེད། འཇིག་རྟེན་འདི་གི་སྟེང་ནས་ད་མོ་དེ་འདྲ་རྒྱུ་ལོངས་སྤྱོད་བརྩི་དགོས་ན་རྒྱལ་པོ་ཟིག་བཙུན་མོ་ཟིག་རེད་འདུག་གི། དེ་བྱས་ན་རྒྱུ་ལོངས་སྤྱོད་རེད་ཁོ་མངའ་ཐང་རེད་གང་ཅི་གི་ཐད་ནས་ད་འཇིག་རྟེན་འདི་གི་སྟེང་ནས་འགྲན་ཟླ་མེད་པ་ལྟ་བུ་ཟིག་རེད་འདུག་གི། ཡིན་ནའང་ད་བུ་མོ་ཁྱོད་ཀྱི་སྟེང་དུ་ཚོ་བཞི་གི་རྒྱལ་པོ་དེ་ཚོ་ཐམས་ཅད་ཀྱི་མནའ་མ་མི་འགྲོ་བཙུན་མོ་མི་འགྲོ་འདུག་འདི་ནི་ད་ཁྱོད་རང་ཉིད་དེ་འདྲ་ཆུང་གི་ཐད་ཀྱི་དེ་འདྲ་ཟིག་བརྩི་རྒྱུ་འོ་ན་ད་མ་རྒན་མོ་གི་དེ་འདྲ་དགའ་ཟེར་དེ་ནི་བུ་མོ་གི་དེ་བརྩི་ཟེར། བུ་མོ་ཁྱོད་ལ་དཀར་བ་ངོ་མཚར་ཆེ། བུ་མོ་འདོད་པའི་དོན་རྣམས་འགྲུབ་པར་ཤོག་ཟེར་དེ་ནི་མ་རྒན་གི་ད་ཁྱོད་བུ་མོ་ཁྱོད་རང་ཉིད་ཀྱི་བསམ་པ་ད་དེ་རེད། དེ་འདྲ་ཁྱོད་ཅི་འདྲ་ཚུར་འགྲོ་དགོས་དེ་རེད། ད་ཁྱོད་རང་ཉིད་ཀྱི་བསམ་དོན་དེ་འགྲུབ་པར་ཤོག་ཟེར་དེ་ནི་མ་རྒན་ད་དེ་གོ་ཆེ་མ་རྒན་འགྱོད་པ་བཟོ་ལས་སྐ་དེ་འདྲས་བརྩི་ཟེར། དེ་ནས་དེའི་སྐབས་སུ་ད་བུ་མོ་མི་རིགས་ཀྱི་སྙིང་པོ་བཟོ་ལེ་རེད། ད་དྷརྨ་པཱ་ལ་བཟོ་གི་ད་གཟོད་མི་རིགས་ཀྱི་སྙིང་པོ་བཟོ་དེ་དེའི་སྙིང་པོ་དེ་ལ་ཡང་མི་རིགས་ཀྱི་སྐད་ཆ་དྲིས་ཟེར། ཡ་བུ་མོ་དྷརྨ་པཱ་ལ་ལ་དྲིས་ཟེར་དེ་ནི་དེ་ཟེར་དུས་བུ་མོ་དྷརྨ་པཱ་ལ་དྲིས་གསུངས་སོ། བུ་མོ་རང་ཆུང་གི་ཐད་ན་གཡུ་བྲེ་གང་དང་གའུ་གྲི་ཞིག་ཅན་ཞིག་ཡོད་པ། ད་མ་རྒན་གྱི་དོན་དུ་གཡུ་རེ་གི་གང་ཡིན་ཟེར། ད་གཟོད་ཕ་རྒན་གྱི་དོན་དུ་ཁྱོད་ཆོས་སྒྲུབ་ཡི་འགྲོ་རྒྱུ་ན་སང་བོ་ཟེར་ནི་གསེར་ཚེ་རེ་གི་གང་ཡིན་ལེ་དེ་ཟེར་ཏེ། དེ་ནས་མ་རྒན་གྱིས་ད་དེ་གནང་བ་འདྲ་ཡིན་དེ་ནི་བུ་མོ་ཁྱོད་ཆོས་སྒྲུབ་ཡི་དོན་འདྲ་འགྲོ་རྒྱུ་ཡིན་ན་ད་ཁྱོད་སང་ཟེར་དེ་ནི་གཡུ་རེ་གི་གང་དང་ད་དེ་འདྲ་གི་གའུ་ར། གའུ་སྐེ་ལ་བཏགས་ཀྱི་དེ་འདྲ་ཟེར་དུས་གཡུ་རེ་གི་གང་དེ་ནས་བུ་མོ་གི་ད་མ་རྒན་གྱི་དེ་ནི་བུ་མོ་ལ་བལྟས་དེ་ནི་ད་ཁྱོད་དེ་ནི་སྙིང་པོ་དེ་ལ་ཡང་བཙལ་དྲིས། དེ་ནི་མ་རྒན་མོ་འདྲ་ཡིན་ན་ན་ད་ཁྱོད་དེ་འདྲ་ཆོས་སྒྲུབ་པ་རྣམ་པར་དག་པ་དེ་འདྲ་སྒྲུབ་ཡི་རྒྱག་འགྲོ་སོང་ན་མ་རྒན་མོ་གི་དེ་འདྲ་དགའ་བའི་རྗེས་སུ་ཡི་རང་ཡོད་ཟེར་དེ་ནི་ད་མ་རྒན་མི་རིགས་ཀྱི་དེ་འདྲའི་ཟེར་ཟེར། འོ་ཡ། དེ་དང་མཉམ་དུ་རིན་ཆེན་གསེར་གྱི་སོར་གདུབ་བཅས་ཟེར་ཟེར་གོ། སོར་གདུབ་བཅས་ཕུལ་ཟེར། ད་སོ་ནུ་རིན་ཆེན་གསེར་གྱི་མར་གདུབ་གི་དེ་འདྲ་བ་ར། འོ་དེ་འདྲ་བཅས་ཀྱིས་འཚོ་བའི་མཐུན་རྐྱེན་དང་རི་ཁྲོད་འགྲིམ་ལ་འགྲོ་གསུངས་སོ་ཟེར་དེ་ནི། ད་ཁྱོད་རི་ཁྲོད་དེ་འདྲ་ཟེར། ད་ཁྱོད་རྣམ་པར་དག་པའི་རྒྱུ་ད་རི་ཁྲོད་དབེན་པ་དེ་འདྲ་རྒྱག་འགྲོ་ཟེར་འདི་རེད་གོ། འོ་ད་དེ་མ་རྒན་དེ་གི་དེ་འདྲའི་ཟེར་ཟེར། དེ་ནས་ལི་ཆུང་ཀ་ར་མི་འབོ་གི་དྲུང་དུ་ད་མི་རིགས་སྙིང་པོ་དྷརྨ་ཀ་ར་ཟེར་ད་དྷརྨ་པཱ་ལ་ཟེར་མི་རིགས་སྙིང་པོ་ཟེར་ད་འོ་ལེ་རེད། ཏིག་ངི་ས་སོང་དེ་ནི་ད་མོ་དེ་འདྲ་དེ་ཚོ་རྒྱག་འགྲོ་ལེ་ཡིན། མོ་དེ་འདྲ་ཚོ་བཞི་གི་རྒྱལ་པོ་དེ་ཚོ་ཐམས་ཅད་ཀྱི་བཙུན་མོ་བརྩི་ཡི་མི་འགྲོ། དེའི་ཕྱིར་ན་མོ་ཆོས་རྣམ་པར་དག་པ་ཟེར་སྒྲུབ་ཡི་འགྲོ་ལེ་ཡིན་ཟེར་དེ་ནི་མི་རིགས་སྙིང་པོ་དེ་ལ་མི་རིགས་དེ་འདྲའི་ཡག་ཅིག་ཟེར་ཟེར། རྫོགས་དུས་སྙིང་པོ་དེ་མ་དགའ་ཟེར་ཡ། ས་སྐྱོང་རྒྱལ་པོ་ཐུགས་དགོངས་གཏད་པར་ཞུ། དྲུང་དུ་འདི་ནི་དྷརྨ་དྲུང་དུ་ཕེབས་ནས་འདི་སྐད་ཞུས། འོ་ད་དེ་རེད། ད་དེའི་མི་རིགས་སྙིང་པོ་དེ་རྒྱལ་པོ་གི་ཚ་ཚ་བཞག་ཡོད་ལ་རེད། རྒྱལ་པོ་དེ་དོ་ལ་རེད། དེ་ཡིན་དུས་དེ་ལ་མི་རིགས་སྙིང་པོ་ལ་ཡོད། ད་མོ་དེ་འདྲ་ཆོས་སྒྲུབ་རྒྱག་འགྲོ་སོང་འདུག་ཁྱད་པར་དུ་ད་ཇོ་མོ་ར་ཚ་རྫོང་འདི་ལ་རེད་གོ། མོ་ཇོ་མོ་ཚ་དེ་འདྲ་ཚ་རྒྱག་འགྲོ་སོང་འདུག་རྫོང་འདི་ལ་རེད། ད་གང་ལྟར་འདི་ཇོ་མོ་ཚ་ས་གི་ལོ་རྒྱུས་གང་ལྟར་བྲིས་ཡོད། དེ་ཡིན་དུས་དེ་ལ་ད་མོ་གི་ཆི་ཟེར་ཟེར་ན། ད་ཁྱོད་དེ་འདྲ་ང་ལ་བཀའ་ཆོས་མ་གནང་། ཁྱོད་དེ་ན་ཨ་ཕ་གི་ཚ་ཚ་རྒྱལ་པོ་དེ་དོ་ལ་རེད། ཁྱོད་ང་ལ་བཀའ་ཆེན་ཅིག་མ་གནང་། ཁྱོད་ང་ལ་བཤད་པ་མ་བྱེད། མོ་འདྲ་ཡིན་ན་དེ་ནི་ཚེ་འདི་གི་བདེ་སྐྱིད་རེད། ཁྱད་པར་དུ་ད་ཚོ་བཞི་གི་རྒྱལ་པོ་དེ་ཚོ་ཐམས་ཅད་ཀྱི་བཙུན་མོ་བཙལ་འགྲོ་གི་མོ་ཁྱེད་མི་དགའ་འདུག་ད་ཁྱོད་ནང་ཡིན་ན་གི་ཨ་ཕ་ལ་དེ་འདྲ་རྒྱུ་ལོངས་སྤྱོད་འདི་འདྲ་སྤྲང་བཟོ་འོ་ལེ་རེད། ཐོག་མངའ་ཐང་འདི་འདྲ་བཟོ་འོ་ལེ་རེད། དེ་ཡིན་དུས་དེ་ལ་ད་རྒྱལ་ཁབ་ཟིག་གི་རྒྱལ་པོ་རེད། དེའི་ཕྱིར་ན་མོ་འདྲ་ཡིན་ན་ད་འཇིག་རྟེན་འདི་གི་སྟེང་ནས་ད་ཁྱོད་ལོངས་སྤྱོད་མངའ་ཐང་དེ་ཚོ་ཐམས་ཅད་ལོངས་སྤྱོད་དེ་ནི་ཁྱོད་ཁྱོད་ལེ་རེད། དེ་ག་ཡིན་ནའང་ད་མོ་དེ་ནི་འདི་འདི་བསམ་པ་ཁྱེད་མི་འགི་ཟེར་དེ་ནི་ད་མོ་དེ་འདྲ་ཆོས་སྒྲུབ་ཡི་ཀྱི་སྔ་རོ་འུ་ཚི་དེ་ནི་སྙིང་པོ་ལ་ཡག་དེ་འདྲ་ཀྱི་ཟེར་ཟེར་རྫོགས་དུས། དེ་ནས་དེའི་སྐབས་སུ་ད་དེ་སྙིང་པོ་དེ་ཁྱོད་འདི་ནས་ཁྱོད་མྱི་ངན་ཐོག་ཅིག་སྤྲང་བཟོ་མར་ད་མྱི་ཆི་ཟེར་གི་ར་གི་མྱི་ཁོང་ཁྲོ་ང་རྒྱལ་གྱི་སྤྲང་བཟོ་ཟེར། ད་ཐབ་བུ་སྟོན་པ་ལྟོ་གྱིས། མར་ཁུ་ལ་ཆུ་བླུགས་པ་ལྟར་གྱིས་དེ་ནི་ད་ང་ཚོ་མར་ཁུ་ནང་ལ་ཆུ་བླུགས་རྒྱུ་ཆི་འདྲ་ཟིག་རེད་ཡིན་གྱི་རེད་མ། ད་མར་ཁུ་མར་མྱེ་འབར་འདི་ལ་ནང་ཆུ་བླུགས་ན་མར་ད་ཇེ་ཆེ་ཇེ་ཆེ་རེད་ར། དེ་ཡིན་དུས་དེ་ལ་ད་སྙིང་པོ་ཟས་ལོང་དེ་ནི་ད་གྲི་བཟོ་གྱི་དེ་ཡར་དེ་ནི་ནམ་མཁའ་ལ་ཡར་དེ་ནི་གྲི་དེ་ཡར་ཤོག་དེ་ནི་རྫོགས་གི་ར། ད་སྲུ་མོ་བསད་ཤིག་ཟེར་རྫོགས་གི་ར། སྲུ་མོ་ཆོས་སྒྲུབ་རྒྱག་འགྲོ་དགོས་རྫོགས་དེ་སྙིང་པོ་བསད་ཤིག་ཟེར་དེ་ཟེར་ཟེར། ཚོགས་ཡིན་པས་དེ་ནི་སྲུ་མོ་ད་ལྟ་འདི་སྐྲ་ནི་ཡར་བཟུང་དེ་ནི་ཚོགས་ཡིན་པ་དེ་ནི་རལ་གྲི་མགོ་ཐོག་ལ་མར་དེ་འདྲ་བཞག་དེ་ནི་གྲི་རྩ་བོ་ཞིག་ཟེར། ད་དེ་སྙིང་པོ་དེ་གི་སྐད་ཆ་ཆི་ཞིག་ཟེར་ཟེར་ན། སྲུ་མོ་ཉན་ཐོས་ལི་ཆུང་ཀ་ར་མ། ད་ལི་ཆུང་ཀ་ར་མ་ཁྱོད་ཀྱིས་ཉོན་དང་། ཐང་དཀར་པོ་གི་སྟེང་ལ་དེ་དང་ཉ་འགྱོ་འགྱོ་རེད་ཟེར། ཉ་རྫོགས་ཀྱི་དེ་ཆུ་གི་ནང་ལ་འོ་དགོས་ལེ་རེད་མ་གཏོགས་ཐང་སྐམ་པོ་གི་སྟེང་ལ་དེ་དང་ཉ་འོང་འགྱོ་མ་རེད་ལེ་དེ་ཟེར། སྲུ་མོ་དམ་པ་ཁྱོད་ནི་ཤིན་ཏུ་དཀའ། ད་ཁྱོད་དེ་འདྲ་ཆོས་སྒྲུབ་དགོས་ཚོད་ཆོས་རྫོགས་ཀྱི་དེ་དེ་འདྲ་ཐ་ཚིག་འགྱོ་མ་རེད། ད་ཁྱོད་ཆོས་ཀྱི་སྒྲུབ་ཆེད་མི་དགོས་ཁྱོད། ཡང་ན་སྟག་གཟིག་ནོར་གྱི་རྒྱལ་པོ། གེ་སར་དམག་གི་རྒྱལ་པོ། རྒྱ་གར་ཆོས་ཀྱི་རྒྱལ་པོ་ལ་སོགས་པ་རྒྱལ་ཁབ་གང་ཡང་རུང་བ་ཞིག་གི་བཙུན་མོ་སོང་དེ་ནི་ད་འཇིག་རྟེན་ཚེ་འདི་གི་སྟེང་དུ་ལོངས་སྤྱོད་ཡ་འདུག་དགོས་ལེ་རེད་མ་གཏོགས་ཁྱོད་ཆོས་སྒྲུབ་ཚོད་དེ་འདྲ་དཔེ་མི་སྲིད་པ་ཟིག་རེད། ད་ཁྱོད་འགྲོ་མི་དགོས་ཚོད་དེ་ཟེར་ཟེར། ད་ཁོར་སྙིང་པོ་དེ་གི་རྫོགས་གི་ར་དེ་འདྲ་ཟེར་ཟེར། ཨ་ཡ། དེ་བས་རལ་གྲི་སྡོང་བོ་དགྲ་བོ་འདི། སྲུ་མོ་འདོད་པའི་གཉེན་ལ་སྟེར་བ་ཡིན་ཟེར་དེ་ནི་ད་ཁོའི་གྲི་གི་དགྲ་བོ་འདི་གི་ཟེར་དུ། སྲུ་མོ་འདི་དེ་ནི་གཉེན་ལ་སྟེར་གྱི་ད་མར་དེ་འདི་མནའ་མ་རྫོང་གི་དེ་ཁོ་དེ་དོན་དག་གཙོ་བོ་ཟིག་ཡིན། དེ་དེ་འདི་འགྱུར་འདོད་ཀྱི་ཆི་མེད་དེ་ཟེར་ཟེར། གང་གི་རྒྱལ་སྲིད་སྡང་ག་འགྲོ་བ་ལས་ལི་ཆུང་ཀ་རེ། གང་གི་རྒྱལ་སྲིད་སྡང་ན་འགྲོ་བ་ལས། ད་ཁྱོད་དེ་འདྲ་ཆོས་སྒྲུབ་འགྲོ་འདི་ལས། ད་འདི་ན་དེ་འདྲ་རྒྱལ་པོ་མང་པོ་ཟིག་ཐང་འདི་ལས་རེད། ཁྱོད་བཙུན་མོ་དགོས་རྫོགས་འདི་ལས་རེད། འདི་གི་ནང་ནས་ཁྱོད་ག་ཡེ་དགའ་ས་ག་ན་སྐྱེས་སྡང་དེ་ནི་ཁྱོད་བཙུན་མོ་འགྲོ་གི་དེ་གཙོ་ཆེ་ལེ་རེད་མ་གཏོགས་ད་ཁྱོད་ཆོས་སྒྲུབ་འགྲོ་ཚོད་དུ་ཁྱོད་དེ་དཔེ་མི་སྲིད་པ་ཟིག་རེད་ཟེར་དེ་ནི་ད་དེ་འདི་ཁོར་མིར་སྙིང་པོ་དྷརྨ་པཱ་ལ་གཙོ་གི་དེ་གི་སྐད་ཆ་དེ་འདྲ་ཟེར་ཤེས་ཡོང་ཟེར། དེ་ནས་དེའི་སྐབས་སུ་མི་རིགས་ཅི་ཟེར་ལེ་རེད་ཟེར་ན། ད་འདི་ཀླུ་ཆུང་དཀར་རི་མིང་པོ་ལ་ད་ཅི་ཟེར་རེད་ཟེར་ན། བདག་གི་མིང་པོ་ཁྱེད་ཚེ་སྔོན་བསོད་ནམས་བསགས་པའི་འབྲས་བུ་ལས་ཚེ་འདི་སྟོབས་ལྡན། ད་ཁྱོད་ཡིན་ན་ག་ད་དེའི་སྐབས་སུ་སྲིང་མོ་ཀླུ་ཆུང་ཀ་ར་རྫོགས་ཀྱི་དེ་གི་མི་རིགས་གཉེན་པོ་དེ་ལ་ཡག་ཟེར། དེ་ནས་ད་ཁྱོད་རང་ཉིད་འདྲ་ཡིན་ན་ག་ཚེ་འདི་ལ་རྒྱལ་པོ་གི་དོན་དུ་བུ་ཟིག་གི་སྐྱེ་བ་བླངས། ཁྱོད་རང་ཉིད་ག་རྒྱལ་པོ་ཟིག་གི་སྐྱེ་བ་བླངས། དེ་རེད། དེ་ནས་རྒྱུ་ལོངས་སྤྱོད་ཆེ་མངའ་ཐང་འབྱོར་བ་ག་ནས་བརྩིས་ན་ག་འདི་འདྲའི་ཕུན་སུམ་ཚོགས་པ་རེད། འདི་གི་འདི་དེ་ནས་ཆི་རེད་ཡིན་རེད་ཟེར་ན། ད་སྐྱེ་བ་སྔ་མའི་གནས་སྐབས་ན་ཁྱོད་རང་ཉིད་ཀྱི་དོན་དུ་བསོད་ནམས་ཀྱི་ཚོགས་བསགས་པ་གི་དོན་དུ་འབྲས་བུ་ཡིན་ལེ་རེད་མ་གཏོགས་ག་རུ་ཁྱོད་རྒྱལ་པོ་གི་བུ་ཟིག་ད་རེད་འགྲོ་གི་མ་རེད། དེ་ནས་ཡིན་རེད། དེ་ཡིན་ནའང་ད་ངའི་མི་སྲིད་ཉན་གི་དོན་དུ་རྒྱལ་པོ་གི་བུ་བུ་མོ་ཟིག་གི་སྐྱེ་བ་བླངས་སོང་ཟིག་རེད། དོན་དུ་དགའ་བོ་རེད། སྤྲོ་བོ་རེད་དེ་ག་ཡིན་ནའང་ད་ད་རིང་འདི་ནས་ངེད་གཉིས་ཀྱི་ཡང་ཆོས་རྣམ་པར་དག་པ་ཟིག་མ་སྒྲུབ་རེད་བཟང་སྟེ། ད་ཁྱེད་རྒྱལ་པོ་གི་ལོངས་སྤྱོད་འདི་ཚོ་ཐམས་ཅད་རྨི་ལམ་ལྟ་བུ་ཟིག་རེད། དེ་ནས་ད་སྐྱེ་བ་ཕྱི་མ་གི་གནས་སྐབས་ན་ངེད་གཉིས་ཡིན་ན་ག་ད་ཁྱེད་མུ་མཐའ་མེད་པ་གི་དོན་དུ་སྡུག་བསྔལ་ཟིག་མྱོང་རྒྱུ་རེད་ཟེར། དེ་ནས་ད་དེ་འདྲ་ཡག་ཅིག་བརྫིས་ཟིག་འདི་ཡི་ལོངས་སྤྱོད་རྩྭ་གི་ཟིལ་བ་འདྲ། བྱང་ཆུབ་སེམས་དཔའ་ཕོ་མོ་མ་མཆིས་པས། བདག་ནི་དམ་པའི་ཆོས་ལྟར་ཚེ་འཚོ་ནས། ཕ་མ་གཉེན་དང་མིང་པོ་དྲིན་ལན་འཇལ་ཟེར། དེ་ནི་ད་མོ་དེ་འདྲ་ཆོས་སྒྲུབ་ཀྱི་སྔ་རོལ་གྱི་མོ་ཆོས་རྣམ་པར་དག་པ་ཟིག་ཅིག་འདྲ་འོང་ན། ད་ཅི་མི་གཉེན་པོ་ཁྱོད་ཡིན་ན་རེད། རང་གི་ཕ་ཡིན་ན་རེད། མ་ཡིན་ན་རེད། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ལ་མོ་དྲིན་ལན་འཇལ་ལེ་ཟེར་འདི་ཟེར་ཡོང་བ། མདོར་ཚིག་བསྡུས་ན་ད་མོ་དེ་འདྲ་ཆོས་སྒྲུབ་ཀྱི་སྔ་རོལ་གྱི་ཟེར། དེ་ནི་མི་གཉེན་པོ་ལ་ཡང་ཡོང་ནི་ཡོང་དུ་རེ་བ་རྒྱག་དེ་ནི་དེ་འདྲའི་ཚེ་ཟེར། སྲིང་མོ་རྒྱལ་སྲིད་སྤྱད་ལ་བརྩོན་ན་ཡང་། གཉེན་སྡེ་སྤྱད་ལ་དགྲ་བོའི་བསམ་དུ་འཕེལ་ཟེར། དེ་ནི་ད་མོ་རེ་རྒྱུ་དེ་འདི་རྒྱལ་པོ་ཟིག་ལ་མོ་གི་དེ་འདི་འདི་རྒྱལ་པོ་ཟིག་ལ་མོ་བཙུན་མོ་བཞེས་ན། ད་དཔེར་ན་ང་ཚོ་གི་སྟག་གཟིག་རྒྱལ་པོ་ལྟ་བུ་ལ་མོ་བཙུན་མོ་བཞེས་ན། རྒྱལ་ཁབ་གཞན་པ་བསམ་སྟེ་ཁྱོད་ཀྱི་སྟེང་ལ་དགྲ་རེ་ཡོང་གི་རེད། གལ་ཏེ་ཡང་རྒྱལ་ཁབ་གཞན་པ་ཟིག་ལ་སྐྱེ་བཞེས་ན། ཡང་རྒྱལ་ཁབ་གཞན་པ་བསམ་སྟེ་ཁྱོད་ཀྱི་སྟེང་ལ་དགྲ་རེ་ཡོང་གི་རེད། མདོར་ཚིག་བསྡུས་ན་མོ་གང་ལ་བཙུན་མོ་བསམ་ན་ག་ད་ཁྱེད་ཚོར་དེ་འདྲ་དགྲ་ཇེ་མང་དུ་རྒྱག་འགྲོ་ལེ་རེད། དེའི་ཕྱིར་ན་ད་ང་ཚོ་དེ་འདྲ་དགྲ་བོ་ཇེ་མང་རེད་མ་རེད། ཁྱེད་མང་གི་མོ་དེ་འདྲ་རྒྱལ་ཁབ་སུ་བཙལ་ལ་དེ་འདྲ་མནའ་མ་འགྲོ་གི་མེད། བཙུན་མོ་འགྲོ་གི་མེད། ད་མོ་དེ་འདྲ་ཆོས་རྣམ་པར་དག་པ་ཟིག་སྒྲུབ་འགྲོ་དགོས་ཟེར། དེ་ནི་ད་དེ་འདྲ་གི་མི་གཉེན་པོ་ལ་ཡང་ཡོང་ནི་ཡོང་དུ་རེ་བ་རྒྱག་ནི་དེ་འདྲའི་ཚེ་ཟེར། ལྷ་ནི་ཕུང་གི་རྩ་བ་བུད་མེད་དེ། བས་མི་ཕྱེད་ཆོས་ཀྱི་སྲིང་མོ་དམ་པའི་ཆོས་ལ་སྣང་བ་ཅན་ཞེས་ཞུས་སོ། ད་དེ་འདྲ་བརྫིས་དུས་དེ་ནས་དེའི་སྐབས་སུ་མིང་པོ། ད་ད་གཟོད་མིང་པོ་དྷརྨ་པཱ་ལ་རྫོགས་ཀྱི་མི་གཉེན་པོ་དེ་གི་ཆི་ཟེར་ཟེར་ན་འདི་ལྟར་གསུངས། གཉེན་པོ་དེ་གི་ཆི་ཟེར་ལེ་རེད་ཟེར་ན། འོ་ན་ཀླུ་ཆུང་ཀ་ར་རང་ཆོས་འགོ་འཐེན་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་ཞིག་མཛད་ཐུབ་ན་ཧ་ཅང་གི་སྐལ་བ་བཟང་ཟེར། དེ་ནི་ད་གཉེན་པོ་ཡིན་ན་ག་བསམ་བློ་འདྲི་རྒྱུ་དེ་ནི་ད་ཀླུ་ཆུང་ཀ་ར་སྲིང་མོ་ཀླུ་ཆུང་ཀ་ར་ཁྱོད་གི་ངོ་མ་ཆོས་འགོ་འདྲ་འཐེན་དེ་ནི། ད་སེམས་ཅན་གྱི་དོན་རྒྱ་ཆེན་པོ་འགྲུབ་ལེ། སེམས་ཅན་མང་པོ་དེ་འདྲ་ཕན་ཐོགས་ཟིག་ངོ་མ་དེ་འདྲ་ཟིག་རེད་ཚོར་ན་དེ་དེ་ཡག་པོ་ཟིག་རེད་ཟེར། དེ་ནི་ད་གཉེན་པོ་དེ་གི་དེ་བརྫིས་ཟིག་དེ་ནས་དེ་སྐབས་སུ་ད་སྐལ་བ་བཟང་། དེ་ནས་ཁྱོད་ཆོས་བརྩིས་པ་ལ། ད་འོ་ན་ཁྱོད་ཆོས་བརྩིས་དེ་འདྲ་ཆོས་བརྩིས་ན་ད་ངོ་མ་ཁྱོད་ཆོས་འགོ་འཐེན་སོང་ན་དེ་ཡག་པོ་རེད། དེ་ན་ད་ཁྱོད་ཆོས་འགོ་འཐེན་སོང་ན་ཡག་པོ་རེད་དེ་གོ། ཁྱོད་ཆོས་བརྩིས་དེ་ནས་ག་ལ་འགྲོ་ཞིག་ད་བླ་མ་སུ་གི་མདུན་ལ་འགྲོ་ཞིག་ད་དེ་འདྲ་དེ་སྐད་ཆ་དེ་དྲིས་ཟིག་དྲིས་དུས་དེ་ནས་དེ་སྐབས་སུ་ཀླུ་ཆུང་ཀ་ར་རྫོགས་ཀྱི་ད་ད་གཟོད་བུ་མོ་དེ་གི་ཆི་ཟེར་ཟེར་ན། ང་ཆོས་བརྩིས་པ་ལ་བླ་མ་ཇོ་བོ་དཔལ་རྫོགས་ཀྱི། ད་དེའི་སྐབས་སུ་བླ་མ་དང་འདྲ་ཚུལ། ད་བླ་མ་འཇིགས་པ་སྐྲག་འོང་ཟེར། ཇོ་བོ་དཔལ་རྫོགས་ཀྱི་དང་འདྲ་བླ་མ་ཟིག་ཡོད་དོ་ཟེར། ད་ཁོ་རང་གི་ཡུལ་དེ་གི་དང་ཅུང་ཟད་ཐག་རིང་ས་ཟིག་ས་ཆ་ཟིག་ལ་ཇོ་བོ་དཔལ་རྫོགས་ཀྱི་ད་དང་འདྲ་གི་དང་འདྲ་བླ་མ་ཟིག་ཡོད་དོ་ཟེར། འོ་དེ་དེ་ལ་དེ་ནས་མོ་ཆོས་སྒྲུབ་ཡས་གང་ལ་འགྲོ་དགོས་ཟེར་ན། འོ་ད་ཇོ་བོ་དཔལ་རྫོགས་ཀྱི་དང་འདྲ་བླ་མ་ཟིག་ཡོད་དོ་ཟེར་སོ། ད་མོ་དེ་འདྲ་ཇོ་བོ་དཔལ་རྫོགས་ཀྱི་དེ་དེ་བླ་མ་དེ་མདུན་ལ་མོ་ཆོས་བཤད་འགྲོ་ལ་ཡིན་ཟེར། དེ་ནས་ད་གཉེན་པོ་ལ་ཡང་དེ་འདྲའི་ཟེར་ཟེར། དེ་ནས་ད་དེའི་སྐབས་སུ་སྤྱིར་བཏང་གི་མོར་གཉེན་པོ་དེ་གི་ད་གཉེན་པོ་དེ་གི་ད་ཁུར་སྲིང་མོ་དེ་རྫོགས་གི་ར། རྒྱལ་པོ་གང་ཡང་རུང་བ་ཟིག་ལ་བཙུན་མོ་བཞེས་དགོས་བསམ་ཁུར་གི་གྲ་སྒྲིག་བྱས་དེ་དོ་ལེ་རེད། ཡིན་ནའང་ད་སྲིང་མོ་ཁྱེད་ཚོ་ལེ་རེད་ཟེར་ན། ད་མོ་དེ་འདྲ་རྒྱལ་པོ་སུ་བཙལ་གི་དེ་བཙུན་མོ་བཙལ་འགྲོ་གི་མེད་ཚོ་སེམས་ཐག་བཅད་ཚར་ལེ་རེད། ད་དེ་ནི་གཉེན་པོ་དེ་གི་ཁྱི་ཚེ་འདི་ཚེ་ཀྱི་མ་ཡོང་ཧ་དེ་འདྲ་ཚེ་དེ་ལེ་རེད་སོང་། དེ་ནས་ད་ཚོགས་ཚོགས་དང་བཅས་པའི་རྒྱལ་པོ་ཡོངས་སུ་རྫོགས་པ་རྫོགས་གི་ར། ཚོགས་ཚོགས་ནས་ཕེབས་པའི་རྒྱལ་པོ་དེ་ཚོ་ཐམས་ཅད་ལ་ད་ད་གཟོད་དེ་གཉེན་པོ་དེ་གི་རྫིས་དེ་ནི་འོ་ད་ཁོང་ཚོ་སྲིང་མོ་དེ་དེ་འདྲ་རྩ་བ་ཉིད་ནས་འགྲོ་རོགས་བྱེད་ས་མང་གི། དེ་མོ་ད་ལྟ་རྒྱལ་པོ་གི་བཙུན་མོ་བཙལ་འགྲོ་གི་མེད་རྫོགས་ལེ་རེད། མོ་དེ་ནི་དམ་པའི་ཆོས་རྣམ་པར་དག་པ་ཟིག་ད་ག་གི་དེ་འདྲ་ཆོས་སྒྲུབ་འགྲོ་དགོས་རྫོགས་ལེ།